བོད་དང་བོད་མིའི་མགྲིན་ཚབ་བྱེད་པར་བདམས་ཏེ། ངོས་དང་ངེད་ཀྱི་མི་མང་ལ་གལ་གནད་ཆེན་པོ་ཆགས་ཡོད། སྡུག་བསྔལ་དང་གཏོར་བཅོམ་ཇི་བྱུང་ལ་མ་ལྟོས་པར། ངེད་ཚོས་ད་ལྟའང་བོད་མིའི་རང་དབང་འཐབ་རྩོད་ལ་ཞི་བའི་ཐག་གཅོད་ཡོང་བའི་རེ་བ་བྱེད་བཞིན་ཡོད། ངོས་ནས་རྒྱ་གཞུང་དང་ལོ་རབས་མང་པོར་འབྲེལ་གཏུག་བྱས་པའི་བསླབ་བྱ་ཕྱོགས་བསྡོམས་ཀྱིས་དམ་དུ་བརྒྱུད། འབྱུང་འགྱུར་མདུན་སྐྱོད་བྱེད་ཕྱོགས་ཐད་བློ་སྐྱེད་འགའ་ཤས་འབུལ་ཐུབ་པའི་རེ་བ་ཡོད། ངོས་རང་ཏཱ་ལའི་བླ་མ་ཡིན་པའི་འགན་ཁུར་གྱི་ཆ་ནས་བརྗོད་ན། དེབ་འདིའི་ནང་གླེང་སློང་བྱས་པའི་དོན་གནད་ལས་གལ་གནད་ཆེ་བ་གཞན་གང་ཡང་མེད། ཏཱ་ལའི་བླ་མས། ད་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རེས་གཟའ་ལྷག་པ་བྱས། ཨ་ནི་གོང་ས་མཆོག་གི་བླ་གཟའ་ཡིན་དུས། ཁ་སང་སྔ་མ་ནས་ངས་ཞུས་པ་རེད། ད་སྤྱི་ཟླ་9་པ་ནང་ལ་ཡིན་དུས། གོང་ས་མཆོག་གིས་བརྩམས་གནང་པའི་ཕྱག་དེབ་གསར་པ། བོད་དང་བོད་མིའི་མགྲིན་ཚབ། ཨ་ནི་དབྱིན་ཇིའི་ནང་ལོགས་ལ་Voice for the Voiceless ལབ་ཡ་དེ། ངེད་ཀྱིས་ཀློག་གི་ཡིན་བྱས་ནས་ཞུས་པ་རེད། ད་སྤྱིར་བཏང་དེ་ཀློག་ནས་ཟླ་བ་གཅིག་གཉིས་ཕྱིན་ཚར་འདུག་ཚར་ཡ་དེ་བདུན་ཕྲག་གཅིག་གཉིས་སྔོན་ལ་ཚར་སོང་། ད་ཡིན་ན་ཡང་དེའི་སྐོར་ལ་སྐད་ཆ་བཤད་ཡ་དེ་ད་དེ་རིང་མ་གཏོགས་བྱུང་མ་སོང་། ད་འདི་ཡང་དེབ་དེ་ཚང་མ་བརྗོད་བྱ་རེ་རེ་ནས་ངས་བཤད་དགོས་ན་འདི་ཡོང་གི་མ་རེད་བ། ཨ་ནི་དེབ་འདི་གི་ནང་ལོགས་ལ་ལེའུ་ག་ཚོད་ཡོད་མེད། ལེའུ་རེ་རེ་གི་བརྗོད་བྱ་དེ་ག་རེ་ཡིན་མིན། ཕལ་ཆེར་ལེའུ་འདི་མཚན་དེ་མར་ཀློག་བཞག་པ་ཡིན་ན་བརྗོད་བྱ་ག་རེ་ག་རེ་ཡིན་མིན། དོན་དག་ཧ་གོ་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་འདུག་འོ་དེ་ཀློག་ཡ་བྱས། ཨ་ནི་མཐའ་མ་དེ་ལ་གོང་ས་མཆོག་གིས་ད་ཞེ་ས་མ་ཞུས་ན་འབོད་སྐུལ་ཅིག་གནང་ཡོད་རེད་བ། འབོད་སྐུལ་དེ་སུ་སུ་ལ་གནང་ཡོད་མེད། འབོད་སྐུལ་ག་རེ་གསུངས་ཡོད་མེད་དེ་སྐོར་ལ་མདོར་བསྡུས་ཅིག་ཞུ་ཡ་ཡིན། ག་རེ་བྱས་ན། ང་རང་ཡང་འདི་དེབ་དེ་མ་ཀློག་སྔོན་ལ་མི་ཁ་ཤས་ཅིག་གིས་ལབ་སོང་ར། དེབ་དེ་ཀློག་ཡིན། མཐའ་མ་དེ་ལ་གོང་ས་མཆོག་གིས་འབོད་སྐུལ་དེ་འདྲ་ཅིག་གནང་བཞག་དུས་དེ་དཔེ་སྙིང་རྗེ་པོ་འདུག་ཨ་ནི་མཚམས་མཚམས་སེམས་པ་ཡང་སྐྱོ་པོ་དེ་འདྲ་འདུག་དེ་འདྲ་གསུངས་སོང་། ཡིན་ན་ཡང་ངས་དེབ་དེ་མགོ་མ་བརྩམས། ཀློག་ཡ་མཇུག་མ་སྒྲིལ་སྔོན་ལ་དེ་འབོད་སྐུལ་དེ་ངས་ཀློག་མེད། གང་ཡིན་ཞེ་ན་དེབ་དེ་ཆ་ཚང་ཀློག་ཐུབ་པའི་ཆེད་དུ་མཐའ་མ་དེ་ཀློག་གི་ཡིན་དྲན་ནས་བཞག་སྟེ། དེབ་དེ་མཇུག་མ་སྒྲིལ་བར་དུ་འབོད་སྐུལ་དེ་སྔོན་ལ་ཀློག་མེད། གང་ཡིན་ཞེ་ན་དེབ་དེ་བྲོ་བ་ཆེན་པོ་དེ་མཐའ་མ་དེ་ཡོད་པ་ཡིན་ན། དེ་ཀློག་ཚར་ན་ནི་དེབ་དེ་ཡང་ཀློག་སྙིང་མ་བྲོ་འདྲ་བོ་ཆགས་སོང་ན། ང་ཚོ་དེབ་དེ་ཀློག་མ་ཐུབ་ལྷག་འགྲོ་གི་རེད། ད་དེ་མ་ལྷག་ཡ་ཆེད་དུ་ངས་འབོད་སྐུལ་དེ་ག་འདྲ་འདྲ་བོ་གནང་ཡོད་ན། སུ་ལ་གནང་ཡོད་ན། ཨ་ནི་འབོད་སྐུལ་གནང་དུས་ཙ་ནས་ད་གོང་ས་མཆོག་གིས་ག་འདྲ་གནང་ཡོད་ན། ད་དེ་ག་འདྲ་འདྲ་བོ་ཡིན་ནམ་དྲན་ནས། དེ་ག་དུས་ཀློག་ཡར་བྱུང་ནས་དྲན་ནས་མགོ་ནས་མུ་མཐུད་ནས་ཀློག་པ་ཡིན་ན། ག་ལེ་ག་ལེ་ག་ལེ་ཀློག་ཚར་འགྲོ་གི་འདུག་བ། འོ་དེ་བྱས་ནས་ངས་མཐའ་མ་དེ་ལ་བཞག་པ་རེད། ད་དེ་ནང་བཞིན་དེབ་དེ་ངས་ངོ་སྤྲོད་བྱེད་དུས་ལེའུ་དེ་བྱས། མཐའ་མ་དེ་ལ་འབོད་སྐུལ་དེ་ངས་ཆ་ཚང་བ་དེ་ཞུ་མི་དགོས་པ་བྱས། འབོད་སྐུལ་ཞུ་ས་ཁག་ཁ་ཤས་ཅིག་ཡོད་རེད། དེ་ནང་ལོགས་ནས་ཉུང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 ་རེད། རྣམ་པ་ཚོས་ཞུས་པ་ཡིན་ན། ཡང་རྣམ་པ་ཚོ་འདི་ཕྱག་དེབ་དེ་ཀློག་ཡ་ལ་སྤྲོ་སྣང་དང་། ཨ་ནི་ཀློག་འདོད་ཤུགས་ཆེར་འགྲོ་ཡ་གི་རེ་བ་ཡོད་རེད་དྲན་གྱི་འདུག་འདི་ཀློག་པ་ཡིན་ན་ཨ་ནི་གོང་ས་མཆོག་གིས་ཕྱག་ལས་ག་རེ་གནང་ཡོད་མེད། གོང་ས་མཆོག་གིས་ད་བོད་རྒྱལ་ཁབ་དང་མི་རིགས་རེད། དེ་བོད་དང་གཙང་མ་རེད། ཨ་ནི་སྤྱིར་འཛམ་གླིང་གི་མི་མང་གི་བདེ་སྡུག་གི་ཆེད་དུ་ཨ་ནི་དཀའ་ལས་ག་རེ་བྱུང་ཡོད་མེད། མང་ཚོགས་ཀྱི་ཆེད་དུ་ཨ་ནི་དཀའ་ལས་ག་རེ་བྱུང་ཡོད་མེད། བཀའ་སློབ་ག་རེ་གསུངས་ཡོད་མེད། འདི་མང་པོ་ཅིག་འདི་ནང་ལ་ཡོད་རེད་བ། འདི་ཚང་མ་ཧ་གོ་ཐུབ་ཀྱི་རེད་དྲན་གྱི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ལ་ད་ཕྱག་དེབ་འདི་ནང་ལོགས་ལ་ལེའུ་བྱས་ན་ལེའུ་16་ཡོད་རེད། ལེའུ་16་དེ་ནང་ལོགས་ད་ལེའུ་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་བཙན་འཛུལ་དང་ང་ཚོའི་རྗེ་བོ་གསར་པ། ལེའུ་གཉིས་པ་དེ་གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད། ལེའུ་གསུམ་པ་དེ་རྒྱ་གར་ལ་གནས་སྐོར། ལེའུ་བཞི་པ་དེ་རང་ཡུལ་ནས་བྲོས་བྱོལ། ལེའུ་ལྔ་པ་དེ་ཡུལ་བབ་ཆབ་སྲིད་སྐོར་བསམ་གཞིག་ལེའུ་དྲུག་པ། གཞིས་སུ་གཏོར་བཤིག་དང་རྗེས་སུ་བསྐྱར་སྐྲུན། ལེའུ་བདུན་པ། འབྲེལ་མོལ་གྱི་གླེང་སློང་། ལེའུ་བརྒྱད་པ། སྐྱབས་གནས་བཞི་པར་ཞུ་འབོད། ལེའུ་དགུ་པ། གནམ་བདེ་སྒོ་མོ་ཆེ་བའི་དོན་རྐྱེན་གྱི་རྗེས་དྲན། ལེའུ་10་པ། སྡུག་བསྔལ་དང་འཕྲད་དུས་ཕན་ཐོགས་བྱུང་བའི་ཉམས་ལེན་ཁག་ཅིག་ལེའུ་11་པ། ཏང་ལོའི་མཇུག་སྒྲིལ་མཚམས་ལ་སོན་དུས། ལེའུ་12་པ། འབྲེལ་མོལ་གྱི་རིམ་པ་མཐའ་མ། ལེའུ་13་པ། བསྐྱར་ཞིབ་ཕྱོགས་བསྡོམས། ལེའུ་14་པ། ངོས་ལ་རེ་བ་གཏད་མཁན། ལེའུ་15པ། ད་ལྟའི་གནས་སྟངས་དང་མདུན་ལམ། ལེའུ་16པ། འབོད་སྐུལ་ཟེར། ལེའུ་16ཡོད་རེད། ད་འདི་ནང་ལོགས་ནས་ད་ལེའུ་དེ་ཚོ་མཚན་སོ་སོ་བལྟ་བ་ཡིན་ན་འདི་ནང་ལོགས་བརྗོད་བྱ་གཙོ་བོ་གཙོ་བོ་ག་རེ་ཡིན་མིན་ཧ་གོ་ཐུབ་ཡ་ཅིག་རེད་དྲན་གྱི་འདུག་རྣམ་པ་ཚོ་དོ་སྣང་བྱེད་དགོས་ཡ། ནམ་རྒྱུན་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལབ་དགོས་ར། འདི་ས་བཅད་ལེའུ་བརྒྱད་པ་འདི་ནང་ལོགས་ལ་སྐྱབས་གནས་བཞི་པར་ཞུ་འབོད་ལབ་ཅིག་རེད། སྐྱབས་གནས་བཞི་པ་དེ་ལ་ཞུ་འབོད་བྱེད་ཀྱི་ཡིན་ལབ། སྐྱབས་གནས་བཞི་པ་དེ་སུ་ཡིན་མིན་རྣམ་པ་ཚོ་ཕྱག་དེབ་འདི་གཟིགས་པ་ཡིན་ན་ཧ་གོ་གི་རེད་ཅེས་ནས་ཞུ་ཡ་ཡིན། འདི་གཅིག་རེད། གཉིས་པ་དེ་ལ་གོང་ས་མཆོག་ཡང་ལེའུ་14པ་འདི་ལ་ངོས་ལ་རེ་བ་གཏད་མཁན། ད་གོང་ས་མཆོག་བོད་རྒྱ་ནག་གིས་བཙན་བཟུང་བྱས་པ་རེད། ཨ་ནི་སོ་སོ་རང་ཡུལ་ལུང་པ་ལ་བསྡད་ཡག་གི་ཐོབ་ཐང་མེད་པ་བྱས་ནས་རྒྱལ་ཁབ་གཞན་པ་ཅིག་ཕབ་དགོས་ཡ་ཆགས་ཡོད་རེད། ཡིན་ན་ཡང་སེམས་ཤུགས་ཐོབ་མ་བཞག་པ་བྱས་ནས་རེ་བ་གཏད་མཁན་དེ་སུ་ཡིན་མིན་དེ་ཡང་ཕྱག་དེབ་དེ་ཀློག་པ་ཡིན་ན་རྣམ་པ་ཚོ་ཧ་གོ་གི་རེད། ལེའུ་14པ་དེ་རེད། ད་ངས་ཀྱིས་དེ་ཞུ་མི་དགོས་པ་བྱས་རྣམ་པ་ཚོ་ཀློག་པ་ཡིན་ན་ཡག་པོ་ཡོད་རེད། གོང་ས་མཆོག་ལ་ཨ་ནི་ཐུགས་རེ་གཏད་མཁན། སེམས་ཤུགས་ད་ང་ཚོ་ཞེ་ས་མ་ཤེས་ན་སེམས་ཤུགས་སྤར་མཁན་འདྲ་བོ་དེ་ག་རེ་ཡིན་མིན་སུ་ཡིན་མིན་འོ་དེ་ཧ་གོ་ཐུབ་ཀྱི་རེད་ཅེས་ནས་ཞུ་ཡ་ཡིན། ད་ལེའུ་རེ་རེ་ཚང་མ་ཞུ་མི་དགོས་བྱས། ད་དེ་ནས་ལེའུ་16པ་དེ་རེད། འབོད་སྐུལ་ལ་གསུངས་འདུག་བ། འབོད་སྐུལ་ལབ་ཡ་དེ་གོང་ས་མཆོག་གི་ལེའུ་16པ་དེ་རེད། ད་ལེའུ་16པ་འབོད་སྐུལ་ནང་ལོགས་ལ་ཡིན་གཅིག་གཅིག་དེ། འབོད་སྐུལ་དེ། འབོད་སྐུལ་གནང་ས་ཁག་ཁ་ཤས་ཅིག་ཡོད་རེད། དེ་ངས་མགོ་སྨོས་སུ་ཞུ་ཡ་ཡིན། འབོད་སྐུལ་དང་པོ་དེ་བོད་རིགས་སྤུན་ཟླ་ཡོངས་ལ་འབོད་སྐུལ་ཅིག་གསུངས་ཡོད་རེད། དེ་ཚང་མ་ཀློག་མི་དགོས་པ་ཅིག་དང་པོ་ཉུང་ཉུང་ཅིག་ཞུས་པ་ཡིན་ན། དང་པོ། རང་རེའི་བོད་ཀྱི་སྤུན་ཟླ་ཡོངས་ལ་བརྗོད་རྒྱུར། ནམ་མཁའ་དམག་མུན་གྱིས་ཇི་ཙམ་འཐིབས་པར་གྱུར་ནའང་། ནམ་ཡང་རེ་བ་མ་བརླག་པར་གྱིས་ཤིག་རང་རེའི་བོད་ཀྱི་གཏམ་དཔེར། ལན་དགུ་འགྱེལ་ན་ལན་དགུ་ལངས། འདི་ད་དེ་འདྲ་ཅིག་གསུངས་ཡོད་རེད། དེ་ནས་ད་དུང་མང་པོ་ཞིག་ཡོད་རེད། རྣམ་པ་ཚོ་ཡང་ཀློག་པ་ཡིན་ན་དཔེ་ཡག་པོ་ཡོད་རེད་བ། ད་འདི་འགྲེལ་བཤད་རྒྱག་མི་དགོས་པ་ཅིག་དཔེ་གོ་བདེ་པོ་འདུག་བ། ད་དེ་ནས། ད་དེ་ནས་འབོད་སྐུལ་གཉིས་པ་དེ། གོང་ས་མཆོག་གིས་སུ་ལ་འབོད་སྐུལ་ཞུས་ཡོད་རེད་གསུངས་པ་ཞུས་པ་ཡིན་ན། ཨ་ནི་རྒྱ་གར་བའི་གྲོགས་པོ་ཕོ་མོ་དེ་ཚོ་ལ་རེད། ད་འདི་ག་རེ་རེད། རླབས་ཆེན་གྱི་རྒྱ་གར་རྒྱལ་ཁབ་དང་། ཆོས་གྲོགས་རྒྱ་གར་ཕོ་མོ་བ་ཡོངས་ལ་བརྗོད་རྒྱུར། མགོ་དེ་དེ་འདྲ་ཅིག་གསུངས་ཡོད་རེད། ད་འདི་ཚང་མ་ཀློག་མི་དགོས་ཀྱི། མཐའ་མ་དེ་ལ། སླད་ནས་ཀྱང་ནམ་འཁོར་བའི་བར་རྒྱབ་སྐྱོར་མུ་མཐུད་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ད་རྒྱ་གར་ཕོ་མོ་ལ་རེ་སྐུལ་ཞུ་མཁན་འདི་རྣམ་པ་ཚོ་བསམ་བློ་ཅིག་བཏང་དང་། རེ་སྐུལ་ཞུ་མཁན་འདི་འཛམ་གླིང་གི་ཞི་བདེ་དེད་དཔོན་ཆེན་མོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་དགོས་རེད། ད་འདི་གི་ད་འབོད་སྐུལ་ཅིག་རེ་སྐུལ་ཅིག་གནང་གི་ཡོད་ར། འོ་འདི་རེད། ད་འདི་བྱས། ད་དེ་ནས་གསུམ་པ་དེ། ད་གསུམ་པ་དེ་འབོད་སྐུལ་ཞུ་ས་དེ་སུ་རེད་ལབ་པ་ཡིན་ན། ཨ་ནི་ད་རྒྱ་རིགས་ཡོད་ར། རྒྱ་ནག་མི་རིགས་ཡིན་ན་རེད། ད་དེ་མ་ཡིན་པ་རྒྱ་རིགས་ད་ཐེ་ཝན་དུ་ཟེར་ན་རེད། དེ་འདྲའི་ཡིན་གྱི་ར། གང་ལྟར་རྒྱ་རིགས་ཕོ་མོ་རྣམས་ལ་བརྗོད་རྒྱུར། ང་ཚོ་བོད་མི་ཚོས་དཀའ་སྡུག་མྱོང་དང་མྱོང་བཞིན་པར་སྙིང་གི་སྒོ་མོ་ཕྱེ་སྟེ་དོ་སྣང་གནང་རོགས་ཞེས་བཤད་ཡོད། ད་དོ་སྣང་བྱེད་རོགས་ཞེས་བོད་དོན་སྐོར་ལ་ཨ་ནི་དོ་སྣང་གནང་རོགས་བྱེད་ལབ་ནས་གསུངས་འདུག་བ། ད་གོང་ས་མཆོག་ལ་དགའ་མཁན། གོང་ས་མཆོག་ལ་དད་པ་དང་ཨ་ནི་འདུན་པ་ཡོད་མཁན་རྒྱ་རིགས་དཔེ་མང་པོ་ཡོད་རེད་བ། ཕོ་མོ་དེ་ཚོ་ཚང་མ་ལ་གོང་ས་མཆོག་གིས་འབོད་སྐུལ་དེ་འདྲ་ཅིག་ཞུས་ཡོད་རེད། ད་དེ་ཚང་མ་ཀློག་མི་དགོས་པ་བྱས། འོ་འདི་གཅིག་ཞུ་ཡ་ཡིན། མཐའ་མ་དེ་ལ་འདི་གསུངས་ཡོད་རེད། འཛམ་གླིང་གི་སྐྱེ་བོ་མང་པོས་བློ་ཕམ་བྱེད་བཞིན་པ་ལྟར་ངོས་ལའང་བློ་ཕམ་ཡོད་ལབ་ནས་གོང་ས་མཆོག་བློ་ཕམ་ཡོད་གསུངས་འདུག་བ། དེ་བློ་ཕམ་བྱེད་ས་དེ་ག་རེ་ཡིན་མིན། རྒྱ་ནག་རྒྱ་རིགས་ཕོ་མོ་ལ་རེ་སྐུལ་འདི་ནང་ལོགས་ལ་ཡོད་རེད། རྣམ་པ་ཚོ་འདི་གཟིགས་པ་ཡིན་ན་ཡང་འོ། འཛམ་གླིང་མི་མང་གི་བློ་ཕམ་བྱེད་ས་དེ་ག་རེ་ཤག་གོང་ས་མཆོག་གི་བློ་ཕམ་བྱེད་ས་དེ་གནང་ས་དེ་ག་རེ་ཤག་འདི་ཧ་གོ་ཡོང་གི་རེད་བ། དེ་ངས་ཡང་ཞུ་མི་དགོས་པ་བྱས། སོ་སོ་ཕྱག་དེབ་དེ་ཀློག་པ་ཡིན་ན་འདི་བརྟན་པོ་ངེས་ཐུབ་ཡ་དང་། སོ་སོ་གདེང་ཚོད་ཡོད་པའི་ཐོག་ནས་མི་གཞན་པ་ལ་བཤད་ན་ཤེས་ཐུབ་ཡ་དེ་ཡོང་གི་རེད་བ། འོ་དེ་ཞུ་ཡ་ཡིན། ད་དེ་ནས་འབོད་སྐུལ་ཞུ་ས་བཞི་པ་འདི། འཛམ་གླིང་གི་རྒྱལ་ཁབ་ཁག་དང་ཨ་ནི་མི་མང་སྤྱི་དང་། ལྷག་པར་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཞུ་རྒྱུ། ད་རྒྱ་རིགས་མ་ཡིན་པ་བྱས་ད་འཛམ་གླིང་གི་མི་མང་ཚང་མ་འདྲ་བོ་ལ་ད་བོད་དོན་སྐོར་ལ་དོ་སྣང་ཅན་གྱི་མི་ཚང་མ་ལ་གསུངས་འདུག་བ། དེ་གསུངས་ཡོད་རེད། མཐའ་མ་དེ་ལ་ད་དེ་ཡང་འདི་ནས་མ་མང་པོ་ཡོད་རེད། དེ་བར་དུ་ཅིག་ལ་གོང་ས་མཆོག་ག་རེ་གསུངས་ཟེར་ན། བོད་མ་བརྗེད་པ་གནང་རོགས་ཞེས་ཞུ་རྒྱུ་ཡིན་ཟེར། བོད་པ་འདི་དྲན་པ་མ་བརྗེད་རོགས་ཟེར། གོང་ས་མཆོག་དེ་འདྲའི་ཅིག་རེ་སྐུལ་གནང་འདུག་ད་དེ། དེ་འདྲའི་ཅིག་ད་དེ་ནི་དེ་འདྲའི་ཅིག་གསུངས་ཡོད་རེད། ད་འདི་འབོད་སྐུལ་རེད། འབོད་སྐུལ་ཞུ་ས་བཞི་འདུག་བ། བོད་པ་བྱས། ཨ་ནི་བོད་མི་རུ་བྱས་དང་པོ་དེ། གཉིས་པ་དེ་ལ་རྒྱ་གར་བ། རྒྱ་གར་རྒྱལ་ཁབ་དང་རྒྱ་གར་བའི་གྲོགས་པོ་ཕོ་མོ་བྱས། གསུམ་པ་དེ་ལ་རྒྱ་མི་རིགས་ཕོ་མོ་བྱས་བོད་ལ་དགའ་མཁན། ཨ་ནི་བཞི་པ་དེ་ལ་འཛམ་གླིང་གི་མི་མང་བཅས་ལ། ད་སྤྱིར་བཏང་འདི་ཕྱག་དེབ་འདི་ནང་ལོགས་ལ་མང་གཙོའི་སྐོར་ལ་མང་པོ་ཞིག་གསུངས་ཡོད་རེད། མང་གཙོ་འདི་འཛམ་གླིང་ནང་ལོགས་ལ་དམངས་གཙོ་རང་དབང་མེད་མཁན་འདི་བོད་པ་གཅིག་པུ་མ་རེད་བ། མང་པོ་ཡོད་རེད་བ། དེ་ཚོ་ཚང་མ་གི་མགྲིན་ཚབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཅིག་ཞུ་ཡ་ཡིན། ད་དེ་ནས་མཐའ་མ་དེ་ལ་གོང་ས་མཆོག་གིས་ད་ནམ་རྒྱུན་ནས་ག་དུས་ཡིན་ན་ཡང་གོང་ས་མཆོག་ཁོང་ཉི་མ་རྟག་པར་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་དེ་སྒོམ་གྱི་ཡོད་གསུང་གི་ཡོད་རེད་བ། ཨ་ནི་འདི་ནང་བཞིན་གོང་ས་མཆོག་གིས་བྱང་ཆུབ་སེམས་སྒོམ་པའི་སྐབས་སུ་ད་རིན་ཆེན་ཕྲེང་བའི་ཚིག་དང་སྤྱོད་འཇུག་གི་ཚིག་དེ་འདྲ་དྲངས་ནས་ད་མང་པོ་ཐུགས་སྨོན་གནང་གི་ཡོད་རེད་བ། ད་ད་ལྟ་ཕྱག་དེབ་དེ་ཡང་མཐའ་མ་དེ་ལ་གོང་ས་མཆོག་གིས་ཨ་ནི་སྤྱོད་འཇུག་གི་ལུང་ཁ་ཤས་ཅིག་དྲངས་གནང་ནས་ཨ་ནི་ཇི་ལྟར་འཛིན་གནང་འདུག་བ། དེ་ལུང་འདི་ཚོ་ཁ་ཤས་ད་མར་ཀློག་བཞག་པ་ཡིན་ན་དྲན། བསྐལ་པ་དུ་མར་རབ་གང་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་བྱེད་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོར་གཞན་ཡང་ཤོག། ད་ནམ་རྒྱུན་གོང་ས་མཆོག་གསུང་ཆོས་ག་དུས་གནང་ན་ཡང་འདི་ཚོ་ཡང་སེ་ཡང་སེ་སྐྱོར་གནང་གི་འདུག། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་དྲན་གྱི་འདུག། འོ་དེ་བྱས། ཨ་ནི་དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོར་ཅི་ཡང་ཤོག། ད་ཐ་མ་དེ་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་བྱས་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཞེས་སོགས་བྱས་ནས་གོང་ས་མཆོག་གིས་དེའི་ཚིགས་བཅད་ཁ་ཤས་ཅིག་དྲངས་ནས་ད་དེབ་དེ་མཇུག་བསྡུ་གནང་ཡོད་རེད། དེ་ཡང་ཐ་མ་དེ་ལ་གཤམ་གསལ་ཚིགས་བཅད་ཁག་ཅིག་དྲངས་ཏེ་དེབ་འདི་བའི་མཇུག་བསྡུ་བར་བྱའོ། དེ་འདྲ་ཅིག་གསུངས། ཚིགས་བཅད་དེ་ད་ལྟ་ངས་གོང་དུ་བརྗོད་བསྡད་པ་བྱས། ད་དེ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ནས་མར་ལ་ཁ་ཤས་ད་ཁ་སྣོན་གྱི་ཡི་གེ་སྤྱིར་བཏང་མང་པོ་ཞིག་ད། དངོས་གནས་གོང་ས་མཆོག་གིས་ད་གསུངས་བཞག་གི་དེབ་དེ་འདི་ཡིན་གྱི་རེད། ཕལ་ཆེར་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། རྣམ་པ་ཚོ་ཀློག་ཐུབ་པ་ཡིན་ན། འོ་དེ་ཞུ་ཡ་ཡིན། ད་དེ་ནས་འདི་ངེད་ཀྱི་ད་ཕྱག་དེབ་འདི་ངོ་སྤྲོད་བྱས། ཨ་ནི་དེ་ལ་དེ་ནས་རྣམ་པ་ཚོ་ཡི་ཕྱག་དེབ་ཀྱི་ཀློག་ཡས་ཀྱི་འདོད་པ་འདི་ཨ་ནི་དབྱར་གྱི་ཆུ་བོ་ལྟར་འཕེལ་ནས། ཨ་ནི་མང་པོ་ཞིག་གིས་ཕྱག་དེབ་འདི་ཀློག་ནས་གོང་ས་མཆོག་ལ་ལྷག་པར་དུ་ཨ་ནི་འཛམ་གླིང་དང་བོད་མི་རིགས་དང་དེ་ཚོ་གི་ཆེད་དུ་སྐུ་ལས་སྐྱོན་བཞིན་པ་དེ་སྤྱིར་བཏང་ནམ་རྒྱུན་དྲན་དགོས་རེད། ད་ལྷག་པར་དུ་ད་དུང་དྲན་ནས་གོང་ས་མཆོག་ལ་དད་པ་དང་འདུན་པ་ཆེ་རུ་འགྲོ་བའི་རེ་བ་དང་སྨོན་ལམ་ཞུ་བཞིན་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐེངས་རྗེས་མའི་ཉིན་ཐོ་ནང་མཇལ་ཡོང་།